གང་ལྟར་འབྱུང་ཁུངས་ཀྱི་ཐད་ལ་ད་ནི་ད་ཐོག་མར་འབོད་སྒྲ་དེ་བཞིན། ཅེས་དང་གན་ཡིག་འབོད་སྒྲ་དེ་བཞིན། ཕལ་ཆེར་མིང་གི་ཐོག་མར་བཟུང་ནས་གསུངས་འདུག་ཨ་ནི་ཅི་ཡོང་དུས། མ་ཡིག་བརྒྱད་ཡོད་པའི་ནང་གི་ཐ་མ་བརྒྱད་པ་དེ་རེད། མ་ཡིག་བརྒྱད་པ་ལ་ནི་འབོད་སྒྲ། མ་ཡིག་བརྒྱད་པ་ལ་འབོད་སྒྲ་ཟེར་ནས་གསུངས་བསྡད་ཡོད་ར། ད་ཅི་ཅི་ཡོང་དུས། ཅེས་དང་ཀ་ཡེ་འབོད་སྒྲ་དེ། ཕལ་ཆེར་མིང་གི་ཐོག་མར་སྦྱོར་གསུངས་འདུག་ཅེས་དང་ཀ་ཡེ་གཉིས་ནི་ང་རང་ཚོའི་ཕར་ཚུར་ལ་དེ་ནི་མིང་འབོད་ཡོང་དུས་དེའི་བར་ལ་དེ་ནི་འབོད་པ་གསལ་བྱེད་ཀྱི་སྒྲ་ཟེར་ཡ་དེ་ལ་ཅེས་དང་ཀ་ཡེ་ཟེར་ནས་མར་སྦྱར་བསྡད་ཀྱི་རེད་གསུངས་ནས། ད་དེ་ནི་ཅེས་ཟེར་ཡ་དེ་སོ་སོ་ལ་ཡང་ཡོན་ཏན་མཐོ་བ། རིགས་མཐོ་བ། གོ་ས་མཐོ་བ་ནི། དེ་འདི་ལ་དེ་ནི་ཅེས་ཟེར་ཡ་དེ་སྦྱར་དགོས་རེད་གསུངས་འདུག་ཨ་ནི། ཀ་ཡེ་ཟེར་ཡ་དེ་རང་དང་མཉམ་པ། སོ་སོ་གི་གྲོགས་པོ་འདྲ་བོ་དེ་འདི་ལ་དེ་ནི་ཀ་ཡེ་ཟེར་ཡ་འདྲ་བོ། ཀི་ཟེར་ཡ་འདྲ་བོ། འོ་དེའི་འབོད་སྒྲ་ཡིན་ཟེར་རེད། སོ་སོ་ལས་དམའ་བ་ལ་དེ་ནི་ཝ་ཡེ་ཟེར་ཡ་འདྲ་བོ། ཝི་ཟེར་ཡ་འདྲ་བོ་དེ་འདྲ་གི་དྲངས་ཏེ། དེ་ནི་འབོད་པ་གསལ་བྱེད་ཀྱི་སྒྲ་ཡིན་ཟེར་ཏེ་གསུང་དགོས་ར་ལ། དེ་ཅི་ཡོང་དུས་དེ་ན་དེ་ནི་ཅེ་ནི་ཡུལ་མཆོག་རྣམས་ལ་ཐོབ། ཀ་ནི་མཆོག་མིན་རྣམས་ལ་འོང་། ཅེ་ནི་ཡུལ་མཆོག་རྣམས་ལ་ཐོབ་ཟེར་ཏེ་ཅེ་ནི་སོ་སོ་ལས་ཡང་མཐོ་བ་ལ་རིགས་ལ་ནི་རྒྱ་ཡང་གི་འབོད་སྒྲ་དེ་རེད་ཟེར། ཀ་ནི་མཆོག་མིན་རྣམས་ལ་འོང་ཟེར། ཀ་ནི་དེ་ནི་ཡང་སོ་སོ་ལས་མཐོ་བ་མ་ཡིན། དམན་པ་མ་ཡིན། བར་མ་ལ་འབོད་པ་གསལ་བྱེད་ཀྱི་སྒྲ་རེད་ཟེར། འོ་དེ་ཅི་ཡོང་དུས་ཅེ་དང་ཀ་ཡེ་འབོད་སྒྲ་ཡིན་ཟེར་ཏེ་དེ་ཅི། ད་དེ་ནི་ཕལ་ཆེར་མིང་གི་ཐོག་མར་སྦྱོར་ཟེར་ཏེ། ད་དེ་ནི་ཕལ་ཆེ་བ་འབོད་པ་གསལ་བྱེད་ཀྱི་སྒྲ། དེ་ནི་མིང་གི་ཐོག་མ་ལ་སྦྱར་གྱི་རེད་ཟེར་ཏེ། ད་ཕལ་ཆེར་ཟེར་དེ་ལ་གོ་ཡ་ཡོད་རེད། ཅེ་ཟེར་ཡ་འདྲ་བ་ཡིན་ན། དེ་ནི་མིང་གི་ཐོག་མ་ཐ་མ་བར་མ་གསུམ་ལ་སྦྱར་ཡ་འདུག་ཨང་ཟེར། ག་རེ་ཟེར་ན་མིང་གི་ཐོག་མ་ལ་སྦྱར་ཡོང་དུས། ད་དེ་ནི་ཅེ་དབྱངས་ཅན་ལྷ་མོ་ཟེར་ཡ་འདྲ་བ། མིང་གི་ཐོག་མ་ལ་སྦྱར། བར་ལ་སྦྱར་བྱས་ན། དབྱངས་ཅན་ལྷ་མོ་ཅེ་ཤེས་རབ་སོགས་ཀྱིས་མཁྱེན་ཟེར་ཡ་འདྲ་བ་འདི་འདྲ་ལབ་བྱས་ན། ནི་བར་རོ་ལ་སྦྱར། ནི་དབྱངས་ཅན་ལྷ་མོ་ཤེས་རབ་སོགས་ཀྱིས་ཅེ་ཟེར་ཏེ་ཐ་མ་ལ་སྦྱར་ཡ་འདྲ་བ་དེ་ནི་ཅི་དུས་ཕལ་ཆེར་ཟེར་ཡ་དེ། འོ་དེ་ནི་མིང་གི་ཐོག་མཐའ་བར་གསུམ་ལ་འགྲོ་ཡ་དེ་འདྲ་ཡོད་རེད། ད་ང་རང་གྲོགས་པོ་ཀ་ཡེ་ཟེར་ཡ་དང་ཀ་ཡེ་གྲོགས་པོ་ཟེར་ཡ་དེ་ཐོག་མཐའ་ལ་འགྲོ་ཡ། བར་མ་ལ་འགྲོ་ཡ་གི་ཐ་སྙད་ཅིག་མེད་ཡིན་ཟེར། དེ་ཅི་ཡོང་དུས། ད་ལྟ་འདི་རྣམ་དབྱེ་བརྒྱད་པ་གྲངས་འདྲེན་གྱི་ཆ་ནས་རྣམ་དབྱེ་བརྒྱད་མ་བརྩིས་རང་ལ་བརྒྱད་པ་འབོད་སྒྲ་ཟེར་ནས་བརྩིས་རེད། ད་ང་རང་ཚོའི་རང་ལུགས་ལ་དེ་ནི་བརྒྱད་པ་འབོད་སྒྲ་དེ། དེ་ནི་རྣམ་དབྱེ་བརྒྱད་པ་འབོད་སྒྲ་དེ་རྣམ་དབྱེ་དང་པོ་མིང་གི་ངོ་བོ་ཙམ་བརྗོད་ཡ་རེད་མ་གཏོགས། དེ་ནི་གཞན་ཡོད་མ་རེད། དེ་ཅི་ཡོང་དུས་ག་རེ་རེད་ཟེར་ན། རང་ལུགས་ལ་དེ་ནི་རྣམ་དབྱེ་ཡིན་ནས་བཟུང་སྟེ་མིང་གི་ཐོག་མ་ལ་སྦྱར་ཡ་གི་ཚིག་ཕྲད་ཡོད་མཁན་རྩ་ནས་མེད་རེད། ད་དེ་ཕན་གི་ནི་སཾ་སྐྲྀ་ཏའི་སྒྲ་མདོ་གཞིར་བཞག་བྱེད་ཡོང་དུས། ད་དེའི་ནང་ལ་དེ་ནི་རྣམ་དབྱེ་གི་ཕྲད་ཡིན་རྒྱུ་མིང་གི་ཐོག་མ་ལ་འགྲོ་ཡ་གཅིག་མི་འདུག་དེ་ཅི་ཡོང་དུས་ཅེ་དང་ཀ་ཡེ་ཟེར་ཡ་དེ་མིང་གི་ཐོག་མ་ལ་ཕྲད་སྦྱར་ཡོང་དུས། འོ་དེ་འབོད་སྒྲ་འབོད་པ་གསལ་བྱེད་ཀྱི་སྒྲ་རེད་མ། འབོད་སྒྲ་ངོ་མ་འགྲོ་ས་དེ་ཕན་གི་མིང་། ཅེ་རྒྱལ་པོ་ཆེན་པོ་ལབ་དུས་རྒྱལ་པོ་ཆེན་པོ་དང་། ཅེ་དབྱངས་ཅན་ལྷ་མོ་ཟེར་འདྲ་བ་ན་དབྱངས་ཅན་ལྷ་མོ་ཟེར་ཡ་དེ། ནི་འབོད་པ་སྒྲ་འགྲོ་ས་དེ་ངོ་ནི་ཕན་གི་མིང་བརྗོད་ཡ་དེ་རེད། དེའི་བར་རོ་དེ་འདི་གསལ་བྱེད་ཅིག་རེད། བར་རོ་ན་གསལ་བྱེད་ཅིག་དེ་ཅི་ཡོང་དུས་མིང་བརྗོད་ས་དེ་ད་མིང་གི་ངོ་བོ་ཙམ་བརྗོད་དགོས་རེད། དེ་རྣམ་དབྱེ་དང་པོ་ལས་གཞན་ཡོད་མ་རེད་ཟེར། དེ་གི་དེ་ནི་གཅིག་སོང་རེད། ད་དེ་ནི་རྣམ་དབྱེ་བརྒྱད་ཡོད་སོང་བ་ཡིན་ན། ད་འདི་དཔེ་ལེན་ས་གི་ཐོན་མི་སམ་བྷོ་ཊ་གི་དཔེ་ལེན་ས་གི་སྒྲ་གཞུང་དེ་ཚོ་ནང་ལ་དེ་ནི་མིང་གི་རྣམ་དབྱེ་ལ་བདུན་མ་གཏོགས་མི་འདུག་ཨ། བདུན་གསུམ་21། ད་འདི་ལ་བརྒྱད་ཡོད་སོང་བ་ཡིན་ན་དེ་ནི། ད་གཅིག་ཚིག་གཉིས་ཚིག་མང་ཚིག་བྱས་ནས་ཡར་སྦྱར་བྱས་ན་རྣམ་དབྱེ་དེ་ནི་བརྒྱད་པ་འབོད་སྒྲ་ལ་ཡང་དེ། གྲངས་ཀ་གི་ཆ་ནས་གཅིག་ཚིག་གཉིས་ཚིག་མང་ཚིག་གསུམ་ཡོང་དགོས་ཀྱི་འདུག་ད་དེ་ནི་བདུན་བཞི་20། ད་ག་རེ་ཟེར་བརྒྱད་བཞི་24་འདྲ་ཆགས་འགྲོ་གི་འདུག་ཨ་ཟེར་ཏེ་བརྒྱད་བརྒྱད་གསུམ་24་ཟེར་གི་འདུག་ཨ། འོ་བརྒྱད་གསུམ་24་ཆགས་འགྲོ་རེད་ཟེར་ཅི་ཡོང་དུས་ཕན་གི་ཁོ་རང་གཞུང་དང་འགལ་དེ་རེད་ཟེར་དེ་དང་གཅིག་ད་དེ་ནི་འབོད་སྒྲ་དེ་རྣམ་དབྱེ་དང་པོ་ཡིན་པ་གི་ད་ཅིག་འགྲེལ་བཤད། འོ་དེ་གཉིས་ཆ་གི་ད་ནི་ཁོ་བརྒྱད་པ་གྲངས་འདྲེན་གྱི་ཆ་ནས་རྣམ་དབྱེ་བརྒྱད་ཟེར་ནས་བརྩི་བཞག་རེད་མ་གཏོགས་དང་པོ་ངོ་བོ་ཙམ་བརྗོད་པ་ནི་གཞན་མི་འདུག་ཟེར་ཡ་དེ་འོ་དེ་བཤད་རེད། ད་འདི་ལ་འདི་ནི་ཅེ་དང་ཀ་ཡེ་འབོད་སྒྲ་སྟེ་ཞེས་པ། ཡུལ་ཁྱད་པར་ཅན་ལ་འབོད་པ་ཅེ་དང་། ཡུལ་མཉམ་པ་ལ་འབོད་པ་ཀ་ཡེ་དང་། ཤུགས་བསྟན་ཡུལ་དམན་པ་ལ་འབོད་པ་ཀི་དང་། ཝ་ཡེ་ཟེར། ད་འདི་ ཡ་གི་ཡི་མ་རེད། ཡ་འགྲེང་བུ་ཡེ་ཟེར་ཡ་དེ་འཁྲུགས་ཏེ་འདུག་བ། དབའ་ཡི་དང་དབུས་རྣམས་ལ་འཇུག་ཡོད་ཟེར། དེ་སོང་རེད། ད་དེ་ག་རེ་ཟེར་ན། ལྕེ་ཟེར་ཡ་དེ་སོ་སོ་ལས་ཡང་མཐོ་བ་ང་ལ། ཡུལ་སོ་སོ་ལས་ཡང་ཁྱད་པར་དུ་འཕགས་པའི་ཡུལ་ཁྱད་པར་ཅན་ལ་དེ་ནི་འབོད་པ་ལ་ལྕེ་ཟེར་ཡ་དེ་སྦྱར་དགོས་རེད་གསུངས་རེད། དེ་ནི་ཡུལ་མཉམ་པ་ལ་ནི་རང་དང་མཉམ་པ་ལ་འབོད་པ་ལ་དེ་ནི་ཀ་ཡེ་ཟེར་ཡ་དེ་བཞག་དེ་ནི་དེའི་ཤུགས་བསྟན་ལ་ལྕེ་དང་ཀ་ཡེ་གཉིས་ད་ལྟ་ལེགས་བཤད་ལྗོན་དབང་ནང་དངོས་བསྟན་གྱི་གཉིས་བཞག་ནས་དེའི་ཤུགས་བསྟན་ལ། དེ་ནི་སོ་སོ་ལས་དམན་པ་ལ་འབོད་པ་ལ་ཀི་དང་། དེ་ནི་དབའ་ཡེ་ཡ་འགྲེང་ཡེ་རེད། དབའ་ཡེ་དང་དབུས་རྣམས་ལ་འཇུག་ཟེར་ཡ་དེ་འོ་དེ་རྣམས་ལ་འགྲོ་གི་རེད་ཟེར། དེ་སོང་རེད། ད་ཤུགས་བསྟན་ལ་དེ་ནི་མ་སྤྱིར་བཏང་གི་རྩིས་ཡོང་དུས་དེ་ནི་དགའ་ན་དགའ་བའི་འབོད་སྒྲ། སྡུག་ན་སྡུག་པའི་འབོད་སྒྲ། ད་ང་རང་ཚོ་ཡོད་རང་ལ་དེ་ནི་ངོ་མཚར་བའི་འབོད་སྒྲ། དེ་ནི་ང་རང་ཚོའི་འཕྱ་སྨོད་བཏང་བའི་འབོད་སྒྲ། དྲག་པོ་གི་ཁྲོ་བའི་འབོད་སྒྲ་ཉམས་བསྟན་ཡ། འོ་དེ་འདྲ་གི་ཆ་ནས་འབོད་སྒྲ་མ་རྩིས་ཡོང་དུས་17་ན་ཅིག་མ་ཤེས་འགྲོ་རེད། དེ་ཅི་ཡོང་དུས་ད་ལྟ་འདི་ལ་དེ་ནི་དངོས་བསྟན་གྱི་གཉིས་བཞག་ང་ལ་ཚོ་ལྕེ་དང་ཀ་ཡེ་ཟེར། དེ་བཞག་རེད། སྦྱོར་ཚུལ་ནི་ཕལ་ཆེར་མིང་གི་ཐོག་མར་སྦྱོར། ད་སྦྱར་སྟངས་ག་རེ་ཟེར་ན། འབོད་སྒྲ་ཟེར་དེ་ཕལ་ཆེ་བ་དེ་མིང་གི་ཐོག་མ་ལ་སྦྱར་འགྲོ་རེད་ཟེར། མིང་གི་ཐོག་མ་ལ་སྦྱར་དགོས་རེད་གསུངས་རེད། ཞེས་པ་ཕལ་ཆེ་བ་འབོད་བྱ་གང་ཡིན་གྱི་མིང་གི་ཐོག་མར་སྦྱོར་དགོས་པའི་དོན་ནོ། འབོད་བྱ་གང་ཡིན་པ་ཡིན་ན་དེ་མིང་གི་ཐོག་མ་ལ་སྦྱར་དགོས་ཡག་གི་དཔེ་ག་འདྲ་རེད་ཟེར་ན། ད་འདི་རེད། ཀྱེ་རྒྱལ་པོ་ཆེན་པོ། ཀ་ཡེ་གྲོགས་པོ། ཀི་ཡེ་མ་ཆེན། དབའ་ཡེ་ཆེན་པོ་ཟེར། ད་འདི་ལ་དབའ་ཡེ་འདུག་བ། ད་ཅི་དབའ་ཡེ་ནི་ཀི་ཀི་བྲིས་ཡོད་རེད། འདི་འོག་མ་དེ་རེད་དེ། དབའ་ཡེ་ཆེན་པོ། དབུས་བོན་དཔོན་ལྟ་བུ། ཕལ་ཆེར་ཤུགས་བསྟན་སྐབས་འགར་མིང་གི་མཐར་སྦྱོར་དགོས་པའི་དཔེ་ནོ། ངག་གི་དངོས་གྲུབ་སྩོལ་ཅིག་དབྱངས་ཅན་ཀྱེ་ལྟ་བུ་ཟེར། འོ་དེ་འདྲའི་གསུངས་འདུག་ཨ་ལ་ཟེར། དེ་ཅི་ཡོང་དུས་ད་ང་རང་ཚོས་འབོད་སྒྲ་དེ་སྦྱར་ཡོང་དུས་སྦྱར་སྟངས་མང་ཆེ་བ་དེ་ནི་མིང་གི་ཐོག་མ་ཡ་སྟེང་ལ་ཐོག་མ་དང་ཟེར་ན་གོང་མ་ལ་ཡ་སྦྱར་དགོས་རེད་གསུངས་རེད། ད་སྦྱར་སྟངས་ག་འདྲ་རེད་ཟེར་ན། ཀྱེ་ཟེར་ཡ་འདྲ་བོ་ཡིན་ན། རྒྱལ་པོ་ཆེན་པོ་ལབ་དུས་སོ་སོ་ལ་ཡ་ང་ཚོ་ད་འདི་དུས་དེ་དེ་ནི་རྒྱལ་པོ་ཆེན་པོ་དེ་ཡ་གོ་ས་གི་ཆ་ནས་མཐོ་བ་ཡིན་པ་ཡུལ་ཁྱད་པར་བ་ཡིན་པ་ཡིན་ནི། ཀྱེ་རྒྱལ་པོ་ཆེན་པོ་ཟེར། ཀ་ཡེ་གྲོགས་པོ་ལབ་དུས་རང་དང་མཉམ་པ་ཡིན་པ་ང་ལ། འོ་དེ་འདྲའི་ལ་འབོད་པ་ས་ཞིག་གིས། ཀི་ཡེ་མ་ཆེན་ཟེར་དེ་རང་དང་མཉམ་པ་གི་ཚད་འདྲ་བ་བཞག་ག་ཞིག་ན་དེ་དམན་པ་ལ་བཞག་ནི་འདུག་ཨ་ལ། ད་ཅི་ཡིན་ནི་གོང་གི་ད་དེ་ཀི་ཟེར་ཡག་གི་དབའ་ཟུར་མེད་ས་དང་ད་ལྟ་འདི་འོག་གི་དབའ་ཟུར་ཡོད་ས་ནི་དང་གི་ད་དེ་གོང་མ་དེ་ལ་དབའ་ཟུར་དགོས་གི་རེད་ལ། འབོད་པ་ཀི་ཟེར་ཡག་གི་དེ་དབའ་ཟུར་ཆད་སོང་རེད་འདུག་ཨ་ནི་གོང་ལ་དབའ་ཟུར་དེ་ཆད། དབའ་ཡེ་ཟེར་ཡག་གི་ཡེ་ཟེར་ཡག་གི་འགྲེང་བུ་གི་ཚབ་ལ་ཀི་ཀི་བཞག་ཡག་གོང་དེ་འདྲ་ཅིག་ཡང་ཀི་མ་ཆེན་ཟེར། ད་དེ་ནི་དབའ་ཡེ་ཆེན་པོ་ཟེར་ད་སོ་སོ་ལས་དམའ་བ། དེ་ནི་ང་རང་ཚོས་ཞེ་ས་བྱས་ན་དེ་ནི་བླ་མ་དེ་ཚོས་ད་དེ་བླ་མ་དང་རྒྱལ་པོ་དང་དེ་འདྲའི་གི་ད་དེ་བཞོན་པ་རྟ་ལ་སོགས་པ་དེ་འདྲའི་འཚོ་མཁན་གི་མིང་ལ་ཆེན་པོ་ཟེར་གི་འདུག་ཨ་ལ། དེ་བོན་དཔོན་ལབ་དུས་བོང་བུ་འཚོ་མཁན། འོ་དེ་འདྲའི་ལ་དབའ་ཡེ་བོན་དཔོན་ཟེར། དེའི་དོན་དག་སོ་སོ་ལས་དམན་པ་གི་སྒྲ་འགྲོ་ཡ། འོ་དེའི་འབོད་སྒྲ་རེད་གསུངས་རེད། ད་དེ་རྗེས་ད་དེ་ནི་ཕལ་ཆེར་ཤུགས་བསྟན་སྐབས་འགར་མིང་གི་མཐར་སྦྱོར་དགོས་པའི་དཔེ་ཟེར་ཏེ། ཕལ་ཆེ་བ་དེ་ཤུགས་བསྟན་ལ་དེ་ནི་སྐབས་འགའ་རེ་མིང་གི་མཐའ་མ་ལ་སྦྱར་དགོས་ཡག་གི་དཔེ་འབོད་སྒྲ་གཅིག་ཡོད་རེད་གསུངས་རེད། གང་རེད་ཟེར་ན། ངག་གི་དངོས་གྲུབ་སྩོལ་ཅིག་དབྱངས་ཅན་ཀྱེ་ཟེར་དུས་ཀྱེ་སྒྲ་དེ་མིང་གི་མཐའ་མ་ལ་སྦྱར་བཞག་རེད་གསུངས་རེད། ད་དེ་ནི་ང་རང་ཚོ་ངག་གི་དངོས་གྲུབ་གང་སྩོལ་དགོས་རེད། ཤེས་བྱའི་ཡོན་ཏན་དེ་སྩོལ་ཅིག་ཟེར། གང་དབྱངས་ཅན་ལྷ་མོ་ཀྱེ་ཟེར་ཡ་འགྲོ། ནི་མཐའ་མ་ལ་སྦྱར་བཞག་འདུག་བ། ཀྱེ་ནི་འོ་དེ་མིང་གི་མཐའ་མ་ལ་སྦྱར། ད་ལྟ་ཅི་ཞུ་ཡ་དེ་ཡང་བར་མ་ལ་སྦྱར་ཡ་འདུག་བ། དབྱངས་ཅན་ལྷ་མོ་ཀྱེ་ཤེས་རབ་སྩོལ་ཅིག་མཁྱེན་ཟེར་ཡ་འགྲོ་བས་ན་བར་མ་ལ་སྦྱར་ཡ། འོ་དེ་ཅི་དེ་དེ་ནི། འབོད་སྒྲ་ཟེར་ཡ་དེ་སྦྱར་སྟངས་དེ་འདྲ་རེད། ད་ང་རང་ཚོས་དགའ་བའི་འབོད་སྒྲ་ལ་དེ་ནི་ཧེ་ཧེ་ཟེར་ཡ་འགྲོ། ཧ་ཧ་ཟེར་ཡ་འགྲོ། དེ་ནི་ཧུམ་ཧུམ་ཟེར་ན་ཧ་གི་ཧུ་མ་ཟེར་ཧུམ། དེ་འདྲའི་གི་ད་དེ་འབོད་སྒྲ་བྱེད། ད་དེ་ནི་ངོ་མཚར་བའི་འབོད་སྒྲ་ལ་དེ་ནི་ཀྱེ་མ་ཟེར་ཡ་འགྲོ། ཀྱེ་མ་ཧོ། ཀྱེ་མ་ཧོ་ཟེར་ཡ་འགྲོ། དེ་ནི་ཨེ་མ་ཧོ་ཟེར་བ་ནི་ཨེ་མ་ཧོ་ཟེར་ནས་སྦྱར་གི་རེད། ཨེ་མ་ཧོ་ཟེར། ཀྱེ་མ་ཨོ་ཟེར་གི་འགྲོ་ཨ་ལ་འབོད་སྒྲ། དེ་ནས་ཨ་ཧོ་ཟེར་ངོ་མཚར་བའི་འབོད་སྒྲ། ཨ་ལ་ལ་ཟེར་ཡ་འབོད་སྒྲ། ངོ་མཚར་བའི་འབོད་སྒྲ་ལ་དེ་འདྲ་སྦྱར། ད་དེ་ནས་ང་རང་ཚོ་མྱ་ངན་གྱི་ཆ་ལ་དེ་ནས་ ཀྱི་ཧུད་ཟེར་ཡ་འདྲ། ཀྱེ་མ་ཀྱི་ཧུད་ཟེར་ཡ་འདྲ། དེ་འདྲའི་གི་འབོད་སྒྲ་རང་ལ། ད་དེ་ནི་ང་རང་ཚོ་ཕེ་ན་དེ་ནི་མི་ལ་དེ་ནི་ཕྱག་ལས་རྒྱག་དེ་འདྲའི་གི་འབོད་སྒྲ་ནི་ཕེ་ཟེར་ཡ་འདྲ། ཕ་འདྲ་ཡིན་ཕེ་ཟེར་ཡ་འདྲ། དེ་འདྲའི་གི་སྒྲ་རྒྱག་ཡ། འོ་དེ་ཡོད་ས་རེད། ད་དེ་ནི་ཁྲོ་བའི་ཉམས་སྟོན་ཡ། ད་ཧ་གི་གུ་ཧི་ན་ཞབས་ཀྱུ་ཧུན་ཧུན་ཟེར། ཁོང་ཁྲོ་ཟ་བའི་ཉམས་སྟོན་བྱེད་གི་དེ་འདྲའི་གི་ད་དེ་འབོད་སྒྲ། འོ་དེ། ད་དེ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ད་དེ་མ་ཡི་དམ་གི་ལྷ་ཆོས་སྐྱོང་འདི་ལ་སྦྱར་ནས་འབོད་སྒྲ་སྦྱར་ཡོང་དུས། ད་དེ་ནི་འཇམ་པའི་དབྱངས་ཀྱི་འབོད་སྒྲ་ཁོ་ན་ལ་དི་ཟེར་ཡ་འདྲ། དབྱངས་ཅན་མ་གི་འབོད་སྒྲ་ལ་དེ་ནི་ཧྲི་ཟེར་ཡ་འདྲ། ཀྱེ་ཟེར་ཡ་འདྲ། དེ་འདྲའི། ད་ཡི་དམ་གི་ལྷ་དེ་འདྲའི་ལ་དེ་ནི་སོ་ཟེར་ཡ་འདྲ། དེ་འདྲའི་གི་འབོད་སྒྲ་ཅིག་དཔལ་ལྡན་ལྷ་མོ་ལ་དེ་ནི་བྷྱོ་ཟེར་ཡ་གི་དེ་འདྲའི་གི་འབོད་སྒྲ་མ་འདྲ་མ་འདྲ་འདུག་ཨ་ལོ། དེ་ཅིག་ཡོང་དུས་སྤྱིར་བཏང་མ་གྲངས་འདྲེན་ཅིག་ཡོང་དུས་17་ཡར་མར་ཅིག་ཡོད་ས་ཡིན། ད་དེ་ནི་གྲང་ན་ང་རང་ཚོ་གྲང་ཡོང་དུས་ནི་ཨ་ཆུ་ཆུ་ཟེར་ཡ་འདྲ། ཚ་ཡོང་ཚ་བ་ནི་མེ་འདྲ་བོ་དེ་འདྲའི་ལག་པ་ཚིག་ཡོང་ན་ཨ་ཚ་ཚ་ཟེར་ཡ་འདྲ། དེ་འདྲའི་གི་འབོད་སྒྲ། ད་དེ་ནི་ཁོ་རེ་དང་མོ་རེ་དང་ཨ་རོགས་ཟེར་ཡ་འདྲ་བོ་དེ་འདྲའི་དེ་ཡང་འབོད་སྒྲ་རེད་ཟེར་ནས་འབོད་སྒྲ། རང་ལ། འོ་འབོད་སྒྲ། དེ་ཅི་ཡོང་དུས་ད་དགའ་བའི་འབོད་སྒྲ། དེ་ནི་ཁྲོ་བའི་འབོད་སྒྲ། དེ་ནི་མྱ་ངན་གྱི་འབོད་སྒྲ། རང་ལ། དེ་འདྲའི་གི་འབོད་སྒྲ་ཅིག་མཉམ་དུ་འདོན་པའི་ང་རང་ཚོ་མ་གྲངས་འདྲེན་བྱས་ན་ད་ལྟ་འོ་སུ་འགྲོ་ཡོད་ཀྱི་རེད་ཕ། 17་ཡར་མར་ཅིག་འགྲོ་གི་རེད། དེ་ཚང་མ་འབོད་སྒྲ་རེད། ད་ངོས་ཟིན་ལ་དེ་ནི་ཀྱེ་དང་ཀྭ་ཡེ་ཟེར་ནས་ལེགས་བཤད་ལྗོན་དབང་ནང་དེ་བཞག་འདུག་ཨ་ཟེར་ན། འོ་དེ་རེད། དེ་ཅི་ཡོང་དུས་འབོད་སྒྲ་ཟེར་ཡ་དེ། ཕར་ཕྱོགས་ཚུར་ཕྱོགས་གཉིས་གང་ཟག་ཐ་དད་པ་གཞིར་བཞག་བྱས་ནས། གང་ཟག་ཚུ་རོལ་པོའི་ཕ་རོལ་ལ་དེ་ནི་ཕར་འབོད་ནས་སྐད་བཏང་ཡོང་དུས། དེའི་ཕ་རོལ་ལ་གསལ་བར་བྱེད་ཀྱི་སྒྲ་ཅིག་རེད་ཟེར་ནས་རང་ལུགས་ལ་དེ་ཟེར་རེད། གཞན་གྱིས་ད་ནི་རྣམ་དབྱེ་བརྒྱད་པ་འབོད་སྒྲ་ཡང་རྣམ་དབྱེ་རེད་ཟེར་ནས་དེ་འདྲའི་གསུངས་ཡོད་རེད། ད་ལ་ད་འགྲེལ་ཆེན་རང་ལུགས་ཀྱི་ནི་འགྲོ་རྒྱུ་ཡིན་ན་དེ་ནི་འོ་ད་ཅི་ངས་ཞུས་པ་དེ་རེད། དེ་རེད། དེ་ཡིན་ཆོད་དུ་ད་ནི་ང་རང་བེད་སྤྱོད་བཏང་སྟངས་ཀྱི་ཆ་ནས་དེ་འདྲའི་བཏང་དགོས་རེད། དེ་འབོད་སྒྲ་ལ་ད་ཅི་ངས་མང་པོ་ཅིག་ཞུས་ཡོད། འོ་དེ་དྲངས་ཏེ་ཡག་པོ་ཅིག་ཐུགས་ལ་བཞག་དགོས་ཀྱི་འདུག་ཨ་ལོ། ད་ང་རང་ད་འདི་ལ་དེ་ནི་བཤད་པ་ག་རེ་བཏང་ཡོད་རེད་ཟེར་ཏེ། སྤྱིར་བཏང་གི་ད་དེ་མཁས་པ་ཁ་ཤས་ཀྱིས་འདི་ལ་དེ་ནི་ཀྱེ་དང་ཀྭ་ཡེ་ཟེར་ཡ་དེ་ལ་ཀྱེ་ཟེར་ཡ་དེ་སོ་སོ་ལས་ཡང་མཐོ་བ། ཀྭ་ཡེ་ཟེར་ཡ་དེ་རང་དང་མཉམ་པ་ཡིན་པ་དེ་འདྲའི་གི་ཚད་བཞག་ཡ་དེ། དེ་ནི་མཁས་རློམ་གཅིག་གི་དེ་བར་ལ་དེ་ནི་བཤད་དགོས་པ་རེད། ཀྱེ་དང་ཀྭ་ཡེ་གཉིས་གཅིག་པ་རེད། ད་ཀྱེ་དང་ཀྭ་ཡེ་གཉིས་གཅིག་པ་རེད། ག་རེ་ཟེར། ཀྱེ་དང་ཀྭ་ཡེ་གཉིས་གཅིག་དང་ག་རེ་ཟེར་ན། དེ་ནི་ཀྱེ་ཟེར་ཡ་དེ་ང་རང་ཚོ་ཀློག་སྟངས་ངོ་མ་བྱས་ན། དེ་ནི་ཁ་བཀྲལ་ནས་ཀློག་དགོས་རེད། དེ་ཡ་བཏགས་དེ་ཡ་སྒྲ་འགྲོ། འགྲེང་བུ་དེ་མ། ཡ་སྒང་ལ་སླེབས་ན་ཀྭ་ཡེ་ཟེར་ཡ་དེ་ཀྱེ་ཟེར་ཡ་དེ་ཁ་ཁ་ཅིག་ཁྱད་ཡོད་མ་རེད། དེ་ཡོད་སོང་ན། དེ་ནི་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བཞག་ཕྱིན་སོང་ཟེར་ཡ་དེ་དེང་སང་དེ་ནི་ང་རང་ཚོ་ཧི་མ་ལ་ཡ་གི་ཕྱི་ནང་གི་ལ་དེ་ནི་ཐོག་མ་ནས་ཡི་གེ་ཐོན་མི་སམ་བྷོ་ཊ་གིས་མར་བཟོས་ནས་དེའི་ཕར་བསྟར་ནས་མ་ཉམས་རྒྱུ་དེ་འདྲའི་གི་ས་ཆ་ལ་དེ་ནི་ཕྱིན་སོང་ཟེར་ཡ་དེ་ཕ་ཡིན་སོང་ཟེར་ནས་འགྲོ་འགྲིག་གི་འདུག་ཨ། ད་དེ་ནི་གཞུག་ནས་སྒྲ་འདྲ་བོ་ཟུར་ཆག་གི་ཆག་གི་ཕྱིན་ཟེར་ནས་རྡོག་རྡོག་ཆགས་སོང་རེད་མ་གཏོགས། ཁོ་ཡ་བཏགས་ཀྱི་སྒྲ་དང་འགྲེང་བུ་དང་། འོ་ད་རྗེས་འཇུག་དང་བཅས་པའི་སྒྲ་དེ་ཁོ་རང་རང་བཞིན་གྱིས་ཐོན་གྱི་རེད། དེ་ཅི་ཡོང་དུས་འདི་ལ་ཀྭ་ཡེ་ཟེར་ཡ་དང་ཀྱེ་གཉིས་ཀ་གཅིག་རེད་མ་གཏོགས་ཁ་ཁ་ཅིག་ཅི་ཡོད་མ་རེད་ཟེར། ད་དེ་མཁས་རློམ་དེ་ཚོ་གི་ཁྱད་པར་འདྲ་ཞིག་ཀྭ་ཡེ་ཟེར་ཡ་དེ་ཀྱེ་ཟེར་ཡ་དེ་ཡང་མཐོ་བ་ལ་འབོད་སྒྲ། ཀྭ་ཡེ་ཟེར་ཡ་དེ་མཉམ་པ་ལ་འབོད་སྒྲ་དེ་འདྲ་རེད་ཟེར་རེད་མ་གཏོགས་དེ་ཁྱད་པར་ཡོད་མ་རེད་ཟེར་ནས། འོ་དེ་འདྲའི་གསུང་ནི་ཡོད་རེད། ད་ནི་ང་རང་ཚོས་ཡིག་མ་ལྟ་ཡོང་དུས། ད་འབོད་སྟངས་ཀྱི་ཆ་ནས་ཀྱེ་ཟེར་ཡ་དེ། མིང་གཞི་དེ་ཁ་ཁ་བྱས་ནས་ཀ་ཟེར་ནས་ཀྱེ། ཡ་བཏགས་ཀྱི་སྒྲ་དེ་ཡ་ཁོ་རང་ལ་སྦྱར། སྒང་གི་འགྲེང་བུ་དེ་མར་འོག་ཡ་སྒང་ལ་སླེབས་ཡོང་དུས་ཀྭ་ཡེ་ཟེར་ནས་ཆགས་སོང་རེད། དེ་ཡིན་པའི་རྒྱུ་མཚན་ད་ཅི་ངས་ཕ་ཡིན་སོང་ཟེར་ཡ་འདྲ་བོ། དེ་ནས་སྨན་ཟེར་ཡ་འདྲ་བོ་དེ་འདྲའི་དེང་སང་འདྲ་བོ་ནི་ང་རང་ཚོས་ཁ་ཅིག་ཁ་ཅིག་སྨན་ཟེར་ཡ་དེ་ས་མི་ན་ཟེར་ཡ་འདྲ་བོའི་སྒྲ་འདྲ་ཕལ་ཆེར་ཐོན་ས་ཡོད་ས་འདུག་བ། རྩིས་ཀྱི་ཡོང་དུས་ཨོ་འདི་འདྲ་བྱས་ནས་ཁ་ཁ་ལོག་འགྲོ་རེད་གསུངས་རེད། དེའི་ཁྱད་པར་གཅིག་བཤད་གི་འདུག་ཨ་ལ་གཞུག་མ་རྩིས། ད་འདིའི་ཡན་ཆོད་དེ། དཔེར་ན་རྩ་བ་ནང་ལ་དེ་ནི། ཕྲད་གཞན་དབང་ཅན་དང་རྣམ་དབྱེ་དང་བཅས་པ་བཤད་པ་བརྒྱད་ཟེར་ཡ་དེ་རེད། དེ་རེད། ང་རང་ཚོའི་འགྲེལ་ཆེན་དང་སི་ཏུའི་ཞལ་ལུང་དེ་འདྲའི་ནང་ཆེན་རྣམ་པའི་གོང་འོག་བསྒྲིགས་ནས་ལྟ་རྒྱུ་ཡིན་ན། འོ་ད་འདིའི་འབོད་སྒྲ་ཡན་ཆོད་དེ། ཚིག་ཕྲད་གཞན་དབང་ཅན་དང་རྣམ་དབྱེ་དང་བཅས་པ་བརྒྱད་བཤད་པ་བརྒྱད་ཟེར་ཡ་དེ་དེ་གྲུབ་ཚར་རེད། ནང་དུ་ད་རང་དབང་ཅན་བཤད་པ་ཟེར་ཡ་དེ། ཚིག་ཕྲད་རང་དབང་ཅན་བཤད་པ་ལ། དེ་ན་དེ་ནི་རྩ་བ་ནང་ལ་དེ་ནི་ནའི་སྒྲ་བཤད་པ། དང་སྒྲ་བཤད་པ། དའི་སྒྲ་བཤད་པ། དེ་ནི་སྤྱི་སྒྲ་བཤད་པ། བདག་སྒྲ་བཤད་པ། དགག་སྒྲ་བཤད་པ་ཟེར་ནས་དྲུག་ཡོད་རེད། དེ་མ་རིམ་ཅན་དུ་འགྲོ་གི་རེད། ད་འདི་རྩ་བའི་ས་བཅད་དེ་ལ་དེ་ནི་སྦྱར་བྱ། དེ་ནི་ཡི་གེའི་རྣམ་གཞག་སྦྱོར་བྱེད། དེ་རྣམ་དབྱེ་ཚིག་ཕྲད་བཤད་པ། དེ་ནས་ཞར་བྱུང་དུ་ཚིག་འཕྲད་བཤད་པ་ཟེར་ཡ་གསུམ་བཤད་འགྲོ་གི་འདུག་འདིའི་ནང་ལ་ཕན་གི་ནང་ལ་དེ་ནི། ང་རང་ཚོ་ཚིག་འཕྲད་རྐྱང་པ་ཞེས་པ་རང་རྐང་ཅན་དེའི་གྲངས་དེ་ད་ནི་སྒྲ་ནས་མར་འགོ་བཙུགས་ནས་དེ་ནི་དགག་སྒྲ་གི་བར་དུ་རེད། འདིའི་ནང་ལ་དེའི་འཕྲོ་ནས་དེ་ནི་ང་རང་ཚོ་ཚིག་འཕྲད་བྱེད་གཞི་དང་ད་དེའི་མ་ཅན་ཚད་བྱེད་ཀྱི་ལ་སོགས་པ་སྦྱར་སྟངས་དེ་འགྲོ་གི་ཡོད། སྒང་ནས་རང་གཅིག་བྱ་བ་གསལ་པོ་རེད་ཟེར་ས་ནི་ཚད་མེད་དེ་སུ་ཞིབ་ཏུ་འབད་ཞེས་པའི་བར་དུ་ཟེར་ནས་ཟིན་འགྲོ་རེད། ད་འདི་ལ་ནི་ནི་དགར་དང་བསྣན་པའི་སྒྲ་ཟེར་ཡ་དེ་འདུག་ཨ་ན། ནི་ནི་དགར་དང་བསྣན་པའི་སྒྲ་གསུངས་ཡོང་དུས། ན་གི་ནི་ན་གི་ནི་ཞེས་པ་དེ་ནི་ཟེར་རེད་ཨ་ན། ན་གི་ནི་ཞེས་པ་དེ་ནི་དེ་ནི་ད་ཅི་གི་ད་དེ། ཡ་སྒང་ལ་དེ་ནི་ནི་ལི་གི་ཆ་ལ་དགར་སྟངས་གཅིག་འདུག་ཨ་ཟེར་མ་མིག་གཅིག་བསལ་ནས་དགར་ཡ། འོ་དེ་ནང་བཞིན་བྱས་ནས་དེ་ནི་ནི་སྒྲ་དགར་བ་ལ་འགྲོ་ཡ། དེ་ནི་ནི་སྒྲ་བསྣན་པ་གི་སྒྲ་ལ་འགྲོ་ཡ། དེ་འདྲའི་གཉིས་ཡོད་རེད་གསུངས། དེ་གསུངས་རེད། ད་འདི་ལ་དེ་ནི་དགར་བ་ལ་འགྲོ་སྟངས་ད་སུམ་རྟགས་མང་ཤོས་གཅིག་པ་རེད། དེ་རེད། བསྣན་པའི་སྒྲ་འགྲོ་ཡག་གི་བསྣན་ཟེར་ཡ་དེ་ལ་སྒང་ལ་དེ་ནི་རབ་བསྣན་བཞག་མཁན་གཅིག་དང་། ས་བསྣན་བཞག་མཁན་གཉིས་ཡོད་རེད། རབ་བསྣན་ཟེར་ན་ད་ལྟ་མགོ་ལ་ར་མགོ་སྦྱར་ཏེ་འདུག་ཨ། པ་ར་ན་ད་ན་ནང་བཞིན་བསྣན་ཟེར་ཡ་དེ་ནན་ཏན་གྱི་ཚིག་དང་ངེས་བཟུང་ལ་འགྲོ་དགོས་རེད་གསུངས་རེད། ནན་ཏན་ཟེར་ན་ཧ་གོ་རང་ནི་འོ་དེ། དེ་ནི་ངེས་བཟུང་གི་ཚིག་ཡང་ས་བསྣན། པ་ས་ན་ད་ན་ནང་བཞིན་བསྣན་ཟེར་ནས་འབྲི་ཉིན་གཅིག་འདུག་ཨ། འོ་དེའི་གྲངས་ཀ་ལ་དེ་ནི་ཡང་གཅིག་སྒང་ལ་གཉིས། གཉིས་སྒང་ལ་གསུམ་ཡང་སྣོན་པ་སྦྱར་ཡ། དེ་འདི་ལ་ནི་སྒྲ་འགྲོ་གི་ཡོད་གསུངས། འོ་ངོས་འཛིན་བྱེད་སྟངས་དེ་འདྲ་རེད་ཟེར་མཁྱེན་སོང་ཨ་ནི། ད་རང་ལུགས་ལ་རབ་བསྣན་བཞག་པ་གཅིག་བཞི་པ་ནི་དགར་གཞི་ལས་ལོགས་སུ་དགར་བའི་དོན་དང་། ནན་ཏན་བསྣན་པའི་དོན་གཉིས་ལ་འཇུག་པ་ལས་དང་པོ་དགར་བའི་དཔེ་ནི་ཟེར། དེ་ནི། དགར་བ་ཟེར་ཡ་དེ་དགར་ས་གི་གཞི་དེ་ལས་ལོགས་སུ་ཕར་དགར་ཡ་རེད། ང་རང་ཚོས་ཕར་དགར་ཡ་ཡིན་ན་དགར་ས་གི་གཞི་དེ་ལས་དེ་ནས་ལོགས་སུ་ཕར་དགར་ཡ་ཅིག་དེ་དགོས་གོ་རང་ལ་འདི་དགར་དང་བཀར་དང་བསལ་ཟེར་ཡ་ཅིག་འདུག་པ་ས་ལ་བཞག་ས་འོ་དེའི་གྲངས་དེ་དེ་ནས་གོ་བ་ལེན་ན་གཅིག་མཚུངས་འདྲ་རྒྱག་གི་རེད་གསུངས་རེད། མཁྱེན་སོང་རང་ལ་དེ་གཅིག་ཡོང་དུས་དགར་གཞི་ལས་ལོགས་སུ་དགར་བའི་དོན་ཟེར་ཡ་དེ་དགར་ས་གི་དགར་ཡ་དེ་དགར་གཞི་དེ་ལས་ལོགས་སུ་དགར་དགོས་རེད། དེ་རང་དེའི་དོན་རེད། ནན་ཏན་ཟེར་ཡ་དེ་ནན་ཏན་དེ་བསྣན་ཟེར་ཡ་དེ་ནན་ཏན་དེ་བྱེད་པ་དང་ངེས་བཟུང་གི་དོན་དེ་རེད་གསུངས་རེད། ད་དོན་དག་ནི་སྒྲ་དེ་དགར་བསྣན་གཉིས་ཀྱི་དོན་གཉིས་ལ་འཇུག་གི་རེད་གསུངས། དང་པོ་ད་དགར་བའི་དཔེ་གསུངས་ནས་གོ་རིམ་བྱས་ནས་འགྲོ་རྒྱུ་ན་དགར་བ་དེ་སྔོན་ལ་དེ་ནས་བེད་སྤྱོད་བྱ་རྒྱུ་ཡིན་ན་འདི་རེད་གསུངས་རེད། སྔོན་འགྲོ་དངོས་གཞི་མཇུག་གསུམ་ནས་དང་པོ་སྔོན་འགྲོ་ནི། དགར་གཞི་སྔོན་འགྲོ་དངོས་གཞི་མཇུག་གསུམ་དེ་དགར་གཞི་ལ་བཞག་དེའི་ནང་ནས་དགར་ཆོས་གང་དགར་རེད་ཟེར་ན་སྔོན་འགྲོ་དེ་ལོགས་ཕར་དགར་བྱ་བ་རེད། ང་རང་ཚོས་སྔོན་འགྲོ་ཁ་སང་འདྲ་བ་ཡིན་ན་དེ་ནི་སྔོན་འགྲོ་ཡང་མཚན་དོན་དང་མཆོད་བརྗོད་དང་ཤེས་པར་དམ་བཅའ་བ་ལ་སོགས་པ་སྔོན་འགྲོ་ལས་ཀྱི་དོན་ཟེར་ནས་བཞག་གི་ཡོད། ང་རང་ཚོ་འོ་དེའི་གྲངས་དེ་སྔོན་འགྲོ་ཟེར་ནས། དངོས་གཞི་ཟེར་ཡ་དེ་འདིའི་གྲངས་ནས་ཡང་ཅིག་བཤད་ཡ་གསལ་པོ་རེད་ཟེར་ཡ་ནི་ཚད་མེད་དེ་སོགས་ཞིབ་ཏུ་འབད་ཞེས་པ་དེ་དངོས་གཞི། ད་དེའི་མཇུག་ནས་ཚིག་གི་སློབ་མས་མ་བསྒྲུབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་ནི། དབྱངས་ཅན་གྲུབ་པའི་རྡོ་རྗེའི་དཔེར་ཟེར་ཡ་དེ་ད་མཇུག་གི་ཆ་འདྲ་བ་རེད། དེ་རེད། ང་རང་ཚོའི་ལེགས་བཤད་ལྗོན་དབང་འདྲ་བ་ན་དེ་འདྲའི་སྦྱར་ནས་དེ་ཡོང་དུས་ད་ལྟ་འདི་ལ་སྔོན་འགྲོ་དངོས་གཞི་མཇུག་གསུམ་ནས་དང་པོ་སྔོན་འགྲོ་ནི་ལ་ཡོང་དུས་ད་དེ་དགར་གཞི་སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ནང་ནས་དགར་ཆོས་སྔོན་འགྲོ་ཟེར་ཡ་དེ་ཕར་དགར་རེད་གསུངས། རེད་སོང་ཨ་ལ་ལྟ་བུ་ཟེར། ད་འདི་ལ་དེ་ནི་མཆོག་དགར་བ་དམན་པ་དགར་བ་ཐ་དད་འདི་དགར་ཡ་གཅིག་པ་རེད་ནི་འགྲོ་ཡ་རེད། ནི་ལི་གི་སྒྲ་དེ་དམན་པ་དགར་སྟངས་ག་རེ་ཟེར། མི་རྐུན་མ་ནི་སྡུག་ཤོས་རེད་ཟེར་དུས། འོ་ད་ལྟ་དམན་པ་དགར་བ་རེད་ཟེར། མིའི་ནང་གི་རྐུན་མ་རྒྱག་མཁན་གྱི་འོ་ར་མི་རྐུན་མ་ནི་སྡུག་ཤོས་རེད་ཟེར། འོ་དེ་ད་དེ་དམན་པ་དགར་བ་རེད་ཟེར། མི་ཡོན་ཏན་ཅན་ནི་མཆོག་གོ་ཟེར་ཡོང་དུས་འོ་ད་དེ་མཆོག་ཏུ་དགར་བ་རེད་ཟེར། ཅེས་པ་ལ་ནི་སྒྲ་ཁོ་རང་རྒྱག་གི་རྒྱག་གི་འགྲོ་དེ་གི་འགྲོ་ཨ་ནི། ད་ནི་ཐ་དད་དགར་སྟངས་ལྟ་ཅིག་དེ་ར་གཅིག་པ་རེད། བཀྲ་ཤིས་ནི་ཕུན་ཚོགས་ལས་ཐ་དད་དོ་ཟེར། བཀྲ་ཤིས་ནི་ཕུན་ཚོགས་ལས་ཐ་དད་དོ་ཟེར། ད་ཁོ་བཀྲ་ཤིས་ནི་ཕུན་ཚོགས་ལས་ཐ་དད་དོ་ཟེར། ཐ་དད་དགར་སྟངས་དེ་རོ། ད་དེ་གི་ཡོང་དུས་འདིའི་ནི་སྒྲ་དེ་ཡང་དེ་ནི་མཆོག་དམན་གྱི་ནི་དགར་སྟངས་ཐ་དད་ཀྱི་དགར་སྟངས། འོ་དེ་འདྲའི་གི་དགར་བཞག་གི་འདུག་བ། བེད་སྤྱོད་བཞག་སྟངས་ད་ལྟ་དེ་རེད་ལྟ་བུ་ཟེར། ད་གཉིས་པ་བསྣན་པའི་དཔེ་ནི་ཟེར། བསྣན་པའི་དཔེ་ནི་ཇ་ནི་བྱུང་། མར་ནི་བྱུང་། ཚྭ་ནི་བྱུང་། སྤུར་ནི་བྱུང་ལྟ་བུ། སྤྱིར་བཏང་འདིའི་ནི་སྒྲ་ལ་དེ་ནི་ཡང་ནང་གསེས་ཀྱི་མང་པོ་བཤད་ཡོད་རེད་ལ། ད་ལྟ་ང་རང་ཚོ་འདི་དེ་རིང་འགོ་བཙུགས་ཡོད་རེད། མདོར་བསྡུས་འདྲ་བོ་ཅིག་བཤད་ནས་ཡང་ཤེས་ཀྱི་ཡིན་ད་ལ་འདི་ལ་མང་པོ་ཅིག་འདུག་གོ། བསྣན་པའི་དཔེ་ནི་ཟེར་ཡ་དེ་ད་འདིའི་སྐབས་ལ་དེ་ནི་ངེས་བཟུང་ཟེར་ན་ནན་ཏན་གྱི་ཚིག་ཅིག་ནི་བཤད་ཡ་དེ། ཇ་ནི་བྱུང་། མར་ནི་བྱུང་། ཚྭ་ནི་བྱུང་། སྤུར་ནི་བྱུང་ལབ་དུས་ ད་ང་རང་ཚོའི་འདྲ་བོ་སྐད་ཆ་བྱས་ན་ཇ་ནི་ཡོད་རེད། མ་ནི་ཡོད་རེད། ཐ་ནི་ཡོད་རེད། བུ་རམ་ནི་ཡོད་རེད་ཟེར། པུར་ཟེར་ཏེ་བུ་རམ་ཟེར་ཏེ་བསྡུས་བཞག་རེད་ཟེར། འོ་དེ་ཡོང་རེད་ཟེར། ལྟ་བུ་ཟེར། དེ་ཅི་ཡོང་དུས་དེའི་མིང་སྒྲ་དེ་གིས་སོ་སོ་ལ་དེ་ནི་ཡོད་ཡག་གི་དེ་ནི་ཆ་རྐྱེན་དང་མཐུན་རྐྱེན་ཆ་ཚང་ཡོད་པ་དེ་སྟོན་བྱེད་ཀྱི་སྒྲ་དེ་ངེས་བཟུང་གི་ཚུལ་དང་ནན་ཏན་གྱི་སྣོན་ཚིག་རེད་གསུངས་འདི། ང་རང་ཚོ་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་དེ་ཟེར་ཡོད། འོ་དེའི་གྲངས་དེ་དེ་ནི་སྣོན་ཚིག་དང་འདི་སྒར་སྣོན་གཉིས་ཀྱི་ནང་གི་སྣོན་པ་གི་གྲངས་འགྲོ་རྒྱུ་ཅིག་བེད་སྤྱོད་དེ་བཞག་པ་རེད་གསུངས་རེད། ད་འདི་ནི་སྡོམ་པ་ཐམས་ཅད་ལྡན་པ་ནོ། ལྟ་བུ། ཚིག་གི་ཁ་སྐོང་རྣམས་ཀྱང་སྣོན་པའི་སྒྲར་འགྱུར་རོ་གསུངས། ད་ནི་སྒྲ་གི་དེ་ནི་ཁ་མ་སྐོང་ན་སྐོང་ཡག་གི་ཆེད་དུ། ཚིག་གི་ཁ་མ་སྐོང་ན་དེ་ནི་སྐོང་ཡག་གི་ཆེད་དུ། ང་རང་ཚོ་ནི་སྒྲ་སྦྱར་གི་འདུག་ཨ་ནི་དེ་ཅི་ཡོང་དུས། འོ་འདི་སྡོམ་པ་ཐམས་ཅད་ལྡན་པ་ནོ། ཨ་ནི་སྡོམ་པ་ཐམས་ཅད་ཟེར་ཡ་དེ་སོ་ཐར་གྱི་སྡོམ་པ། དེ་ནི་བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཟེར་ཡ་དེ་དེ་ཐམས་ཅད་ཟེར་ཡ་གི་མང་ཚིག་དེ་སྦྱར་དགོས་ས་འདུག་བ། དེ་ཅི་ཡོང་དུས་སྡོམ་པ་ཐམས་ཅད་ལྡན་པ་ནི་ཟེར་ཡོང་དུས་ནི་སྒྲ་དེ་བདུན་ཚིགས་ཀྱི་ནི་གསུངས་ཡོང་དུས་ཁ་མ་བསྐངས་ན་བསྐང་བར་བྱེད་པའི་ཆེད་དེ་ལ་ནི་སྒྲ་གི་ཁ་སྐོང་བྱེད་རེད། འདིའི་ཁ་སྐོང་དེ་ཡང་དེ་ནི་ང་རང་ཚོའི་སྒར་སྣོན་གཉིས་ཀྱི་ནང་གི་གང་གི་གྲངས་རེད་ཟེར་ན་དེ་ནི་སྣོན་པའི་སྒྲ་འགྱུར་འགྲོ་རེད་གསུངས། དེ་ཡན་ཆད་དུ། ད་ལྟ་ང་རང་ཚོ་ནི་ཞེས་པའི་སྒྲ། དེ་ནི་དགག་གཞི་དེ་ལས་ལོགས་སུ་ཕར་དགག་སྟངས་ཀྱི་ཆ་གི་བེད་སྤྱོད་བཏང་སྟངས། དེ་ནི་ནན་ཏན་གྱི་ཚིག་ངེས་བཟུང་གི་སྒྲ་འགྲོ་ཡ། འོ་དེ་བེད་སྤྱོད་བཏང་སྟངས་དེ་འདྲ་རེད་གསུངས་ནས་ད་དེ་ཡན་ཆད་དུ་དེ་རང་ཁྱེད་རྣམས།